གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་92པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདི་ནང་ལ་ཡང་ཨ་ནི་ཨ་ཁུ་སྟོན་པའི་གྲགས་ཅན་སྒྲུང་གཏམ་བཟའ་ཟླ་ཕྱིར་འབུད་བྱས་པ་ཟེར་ཏེ་བཤད་ཀྱིན་དང་། ཨ་ནི་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། ཉི་མ་གཅིག་ཨ་ཁུ་སྟོན་པའི་བཟའ་ཟླ་དཀར་མོ་ཟེར་བ་དེ་མོ་རང་གི་ཨ་ནི་ཁང་པའི་སྒོ་འགྲམ་ལ་ཡང་ངུ་གི་བསྡད་ཡོད་རེད་ད། བྱས་ཙང་སྐབས་དེར་གཡས་གཡོན་ལ་འགྲོ་མཁན་གྱི་ཨ་ནི་འགྲུལ་པ་སེམས་བཟང་ཅན་ཞིག་གིས་མོ་རང་མཐོང་བྱས། ད་ག་རེ་བྱས་པ་རེད་བསམ་སྟེ་མོ་རང་འཁྲིས་ལ་ཡོང་བ་རེད་ད། ཨ་ནི་འགྲུལ་པ་དེ་མོ་རང་འཁྲིས་ལ་སླེབས་དུས། ཨ་ཅག་ལགས། ཨ་ཅག་ལགས། ག་རེ་གནང་སོང་། ག་རེ་གནང་སོང་། ད་དེ་འདྲའི་ཤུགས་མ་གནང་འོ་ཙི། ཁང་པ་འདི་ནི་ཁྱེད་རང་མ་རེད་པས། ད་ལོག་ཕེབས། ལོག་ཕེབས་ཟེར་ནས་ལབ་པ་རེད་ད། སྐབས་དེར་ཨ་ཁུ་སྟོན་པའི་སྐྱེ་དམན་ཨ་ནི་དཀར་མོ་ཟེར་དེ། ང་ལོག་ས་མེད། ང་ལོག་ས་མེད། ང་བཟའ་ཟླས་ཕྱིར་འབུད་བཏང་བྱུང་། ད་ང་ལོག་ས་མེད། ངུ་གི་བསྡད་པ་རེད་ད། སྐབས་དེར་སེམས་བཟང་ཅན་གྱི་འགྲུལ་པ་དེ་ཨ་ནི་དྲི་བ་ཅིག་དྲིས་པ་རེད་ད། ག་རེ་བྱས་ནས་ཕྱིར་འབུད་བྱས་བྱུང་ལགས། ང་ལ་བཤད་དང་ཟེར་ནས་དྲིས་གནང་བ་རེད་ད། སྐབས་དེར་ཨ་ཁུ་སྟོན་པའི་སྐྱེ་དམན་དཀར་མོས་ཨ་ནི་ག་རེ་ལབ་ཟེར་ན། ངས་ལྟོགས་གྲི་ཞིག་ཤོར་སོང་། བྱས་ཙང་ངས་ལྟོགས་གྲི་དེ་ཤོར་ཙང་། ཨ་ནི་ངའི་བཟའ་ཟླས་ལྟོགས་གྲི་བཏང་མཁན་གྱི་ཨ་ནི་བཟའ་ཟླ་དེ་འདྲ་དགོས་ཡ་མི་འདུག་བྱས་ནས་ང་ཕྱིར་འབུད་བཏང་བྱུང་ལབ་པ་རེད་ད། བྱས་ཙང་སྐབས་དེར་འགྲུལ་པ་སེམས་བཟང་ཅན་གྱི་སྐད་ཆ་དེ་གོ་བ་དང་ཧང་སང་སང་ངང་ནས། འོ་ཙི་ལ། ད་ལྟོགས་གྲི་ཅིག་ཤོར་ལ་ཡ་བཟའ་ཟླ་ཕྱི་ལོགས་ལ་ཕུད་དགོས་ཨ་ཡོད། ཕྱིར་འབུད་བཏང་དགོས་ཨ་ཡོད། དཔེ་སྲིད་མདོག་མེད། དཔེ་སྲིད་མདོག་མེད། ང་ལབ་ཆོག་ངས་ལབ་ཆོག་ཁྱེད་རང་ཕེབས་དང་བྱས་ནས་ཡ་དཀར་མོ་ནང་ལ་ཡ་ཁྲིད་ཕྱིན་པ་རེད་ད། དེ་ནས་ཁོ་གཉིས་ནང་ལ་ཡ་འཛུལ་བྱས་ཨ་ནི་འགྲུལ་པ་དེ་ཨ་ཁུ་སྟོན་པ་ལ་ཡ་དེ་འདྲ་ལབ་པ་རེད་ད། འོ་ཙི་ཁོང་བཟའ་ཚང་བར་ལ་ཡ་མ་འགྲིག་པ་རེ་ཟུང་ཡོང་གི་རེད་ད། ཡིན་ན་ཡང་ད་དེ་འདྲའི་ལྟོགས་གྲི་ཅིག་ཤོར་ལ་ཡ། ཚེ་གང་གི་གཏན་གྲོགས་ཨ་ནི་ཕྱིར་འབུད་བཏང་གནང་མཁན་ཧ་ལམ་ཁྱེད་རང་མ་གཏོགས་ཡོད་ཀྱི་མ་རེད་ད། ད་ཁོང་དེ་འདྲ་མ་གནང་། ཁྱེད་གཉིས་འཆམ་པོ་གནང་རོགས། ཁྱེད་གཉིས་འཆམ་པོ་གནང་ན་ཡག་གི་རེད་བྱས་ནས་ལབ་པ་རེད་ད། སྐབས་དེར་ཨ་ནི་ཨ་ཁུ་སྟོན་པས་ཨ་ནི་འགྲུལ་པ་དེ་ལ་ཡ་དེ་འདྲ་ལབ་པ་རེད་ད། འོ་ཁོང་། ངས་རང་ཉིད་ཀྱི་ཨ་ནི་བཟའ་ཟླ་ཕྱིར་འབུད་གཏོང་དགོས་ཡས་ཀྱི་དགོས་དོན་དེ་ཁྱེད་རང་གིས་ཤེས་ཀྱི་མ་རེད། ཁྱེད་རང་ཤེས་ཀྱི་མ་རེད་བྱས་ནས་གསུངས་པ་རེད་ད། སྐབས་དེར་འགྲུལ་པ་སེམས་བཟང་ཅན་དེས་ལམ་སེང་། འོ་ཙི་ལ། ཁོང་། དེ་མ་བཤད་ག་རོགས་རེད། ཁོང་གིས་ལྟོགས་གྲི་ཅིག་ཤོར་རེད། ཨ་ནི་ཁྱེད་རང་གིས་ཕྱིར་འབུད་བཏང་གནང་འདུག་ཨ། དེ་མ་རེད་པས། ལབ་པ་རེད་ད། བྱས་ཙང་ཨ་ཁུ་སྟོན་པས་ཨ་ནི་དེ་བས་ཧང་སང་སང་ངང་ནས། འོ་ཙི་ལ། གལ་ཏེ་ཁྱེད་རང་གིས་ཨ་ནི་དཀར་མོའི་ལྟོགས་གྲི་དེ་དངོས་སུ་གོ་ཐོས་བྱུང་ན་མ་གཏོགས་ཁྱེད་རང་གིས་མཁྱེན་གྱི་མ་རེད། ཁྱེད་རང་གིས་མཁྱེན་གྱི་མ་རེད་བྱས་ནས་ལབ་པ་རེད་ད། བྱས་ཙང་སྐབས་དེར་འགྲུལ་པ་སེམས་བཟང་ཅན་དེས། འོ་དེ་དེ་འདྲ་ཅིག་ཧ་མ་གོ་ག་རེ་འོ་རེད། ད་ཁོང་ང་ལ་མགོ་སྐོར་བཏང་མ་ཡོང་དང་ལབ་པ་ལ་ཡ་ཨ་ཁུ་སྟོན་པས་ག་རེ་ལབ་ཟེར་ན། ཡ། ད་འོ་ན་ཁྱེད་རང་གིས་དངོས་སུ་ཅིག་གཟིགས་ན་མ་གཏོགས་མཁྱེན་གྱི་མ་རེད། ལབ་ནས་ཨ་ནི་དཀར་མོ་ཐོག་ཁ་ལ་ཡར་ཁྲིད་བྱས། སྐར་ཁུང་ནང་ནས་མར་ལྟོགས་གྲི་ཅིག་བཏང་བཅུག་ཨ་ནི་ཁོ་གཉིས་འོག་ནས་སྐར་ཁུང་ལ་ཡར་བལྟས་བྱས་བསྡད་པ་རེད་ད། སྐར་ཁུང་ལབ་ན་བོད་ལ་ཡིན་ན་ཐོག་ཁ་ལ་ཡ་ཨི་ཁུང་ཅིག་བཟོས་བྱས་དེ་ནས་མར་ཨ་ནི་ཉི་འོད་དང་ཨ་ནི་རླུང་འགྲོ་ས་ཅིག་བཟོས་ཡོད་རེད་ད། འོ་དེ་ལ་ཟེར་གི་རེད་ད། དེ་ནས་གང་འཚམ་ནས་ཨ་ནི་དཀར་མོས་ལྟོགས་གྲི་ཞིག་བཏང་ཡོང་དུས་ལྟོགས་གྲི་དེ་ནི་བས་དེ་རླུང་འཚུབ་ཆེན་པོ་དེ་འདྲ་ལས་ཆེ་བ་ཅིག་བཏང་བྱས་ཏོང་བཏང་ཡོང་དུས་ཨ་ནི་རང་གི་རྒྱབ་ཏུ་ཁུར་བའི་ལྟོ་ཕད་དེ་ནི་སྐེ་ལ་ཁུར་ནས་སོ་སོ་ཡ་ཐག་རིང་ལ་ཡ་ཁྱེར་ཕྱིན་པ་རེད་ད། ཨ་ནི་གང་འཚམ་ནས་སོ་སོའི་མིག་གཉིས་ཆ་སྦྱར་བྱས་ད་དུང་ལྡང་མ་ཐུབ་པ་བྱས་དེ་འདྲ་ཆགས་ཡོང་དུས་ཨ་ནི་ཁོ་རང་སྐད་ཤོར་བྱས། ལྟོགས་གྲི་འདི་འདྲ་བཏང་ན་ཨ་ཁུ་སྟོན་པ་ལ་ཁག་མི་འདུག་ཕྱིར་འབུད་ལོས་བྱེད། དེར་ཕྱིར་འབུད་ལོས་བྱེད་ཟེར་ནས་སྐད་ངན་ཤོར་བ་དང་དེ་འདྲ་བྱུང་བ་དང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྟེར་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།